ཧྲཱིཿ་མ་བཅོས་སྤྲོས་བྲལ་བླ་མ་ཆོས་ཀྱི་སྐུ། བདེ་ཆེན་ལོངས་སྤྱོད་བླ་མ་ཆོས་ཀྱི་རྗེ། དཔལ་ལྡན་ལས་འཁྲུངས་བླ་མ་སྤྲུལ་པའི་སྐུ། སྐུ་གསུམ་རྡོ་རྗེ་འཆང་ལ་མགོས་ཕྱག་འཚལ། ད་དེ་རིང་བོད་ཀྱི་སྒྲ་བརྙན་ཚན་པའི་རེ་འདོད་ལྟར། རྫོགས་ཆེན་དགོན་པའི་ལོ་རྒྱུས་སྙིང་བསྡུས་ཤིག་ཞུ་དགོས་ཀྱི་ཡོད་རེད། ད་རྫོགས་ཆེན་དགོན་པ་རྙིང་མའི་གདན་ས་ཅིག་ཡིན་ཕྱིར། དང་པོ་རྙིང་མ་བའི་ལོ་རྒྱུས་སྙིང་བསྡུས་ཙམ་ཞུས་ན་ནི་གོ་བརྡ་འཕྲོད་པ་འདྲ་བོ་ཡོང་རྒྱུ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས། ད་སྤྱིར་སྔ་འགྱུར་རྙིང་མ་ཟེར་ན། སྔ་འགྱུར་གྱི་སྐབས་སུ་བསྒྱུར་བའི་ཆོས་རྣམས་ལ་ནི་རྙིང་མ་པ་དང་། གསང་སྔགས་རྙིང་མའི་ཆོས་བརྒྱུད་འཛིན་པ་རྣམས་ལ་རྙིང་མ་པ་ཞེས་ཞུ་གི་ཡོད་རེད། བོད་གངས་ཅན་གྱི་ལྗོངས་འདི་ལ་མཚོན་ན། ཆེས་གནའ་སྔ་མོ་ཞིག་ནས་མི་རྣམས་འཚོ་ཞིང་གནས་ཡོད་པ་ཇི་བཞིན་དུ་ནི། དེ་ནི་སྟོན་པ་ཐུགས་རྗེ་ཅན་གྱི་ལུང་བྱོན་ཁག་གི་ནང་ལ་ཡང་ཡང་ནས་ཡང་དུ་ལུང་བསྟན་བྱུང་གི་ཡོད་པ། ཁྱད་པར་དུ་ཡང་ང་ཡི་བསྟན་པ་བྱང་ནས་བྱང་དུ་དར་བར་འགྱུར་ཞེས་གསུངས་པ་ལྟར་དུ། རིམ་པས་བོད་ཁ་བ་གངས་ཅན་གྱི་ལྗོངས་འདི་ལ་དམ་པ་ཆོས་ཀྱི་སྣང་བ་དཀར་པོ་དེ་ཡོངས་སུ་ཁྱབ་པར་གྱུར་པ་རེད། ལྷ་ཐོ་ཐོ་རི་མཉམ་བཙན་གྱི་སྐབས་སུ་མདོ་སྡེ་ཟ་མ་ཏོག་བཀོད་པ་དང་། སྤང་སྐོང་ཕྱག་རྒྱ་པ་སོགས་བྱུང་ནས་དམ་པའི་ཆོས་ཀྱི་དབུ་བརྙེས་པ་བྱུང་ཡོད། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ཐོན་མི་སམ་བྷོ་ཊ་ལ་ཡི་གེ་གསར་དུ་བཟོར་བཅུག་པ་དང་། ཨ་ནི་མདོ་སྡེ་ཟ་མ་ཏོག་སོགས་མདོ་སྡེ་དུ་མ་ཐོག་མར་བོད་སྐད་དུ་བསྒྱུར་བ། མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་སོགས་རྟེན་གསུམ་མང་དུ་བཞེངས་ནས་དམ་པ་ཆོས་ཀྱི་སྲོལ་བཏོད། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ནི་མཁན་ཆེན་ཞི་བ་འཚོ་དང་། ཁྱད་པར་དུ་གངས་ཅན་བོད་ཀྱི་ལྷ་སྐལ། ཨོ་རྒྱན་གྱི་རྒྱལ་པོ་སློབ་དཔོན་པདྨ་སམ་བྷ་ཝ་གདན་དྲངས་ཏེ། དམ་པའི་ཆོས་ལ་བར་དུ་གཅོད་པའི་ལྷ་འདྲེ་མི་མ་ཡིན་པའི་ཚོགས་ཐམས་ཅད་ཚར་བཅད། རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོ་ཅན་གྱི་སྡེ། མཆོད་པའི་སྡེ་གཉིས་གསར་དུ་བཙུགས་པ། དགོན་པའི་ཐོག་མ་དཔལ་བསམ་ཡས་ལུགས་གསུམ་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་སོགས་རྟེན་གསུམ་ཆེས་མང་པོ་གསར་བཞེངས་གནང་ཡོད། ཨ་ནི་སྤྲུལ་པའི་རྗེ་འབངས་25སོགས་བརྒྱུད་འཛིན་སློབ་མ་མཁས་གྲུབ་ཆེས་མང་པོ་རིམ་པ་བཞིན་དུ་བྱུང་། པཎྜི་ཏ་ལྔ་བརྒྱའི་གཙུག་རྒྱན་པཎ་ཆེན་བི་མ་ལ་མི་ཏྲ་དང་སངས་རྒྱས་གསང་བ་སོགས་པཎྜི་ཏ་རྣམ་པ་དང་། བཻ་རོ་ཙ་ན་དང་སྐ་ཅོག་ཞང་གསུམ་སོགས་སྤྲུལ་པའི་ལོ་ཙཱ་བ་མང་པོ་གདན་དྲངས། བོད་ཀྱི་གཞོན་ནུ་མང་པོ་ལ་ཡང་ལོ་ཙཱ་བསླབས། དེ་དག་གིས་ད་མདོ་རྒྱུད་བཀའ་བསྟན་གྱི་ཆོས་དུ་མ་བོད་སྐད་དུ་བསྒྱུར། འཆད་ཉན་གྱི་གཏམ་ལ་ཕབ། དེ་ནས་མཆིམས་ཕུ་དང་བྲག་ཡེར་པ་ཆུ་བོ་རི་རྣམས་སུ་སྒྲུབ་སྡེ་ཆེན་པོ་གསུམ་གྱིས་མཚོན་པའི་ཨ་ནི་སྒྲུབ་སྡེ་མང་པོ་བཙུགས་པ་སོགས་སྐྱེ་བོ་བགྲང་གིས་མི་ལང་བའི་ད་མཆོག་གི་དངོས་གྲུབ་ཐོབ་ནས། བོད་གངས་ཅན་གྱི་ཡུལ་འདིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཉི་མ་ཤར་བ་ལྟ་བུ་མཛད་ཡོད། ཀུན་མཁྱེན་མི་ཕམ་རྒྱ་མཚོའི་ཞལ་ནས་ཡང་། རྒྱལ་བསྟན་ལྗོངས་འདིར་འདྲེན་པ་མེས་དབོན་གསུམ། བསྟན་པའི་རྒྱལ་མཚན་སྒྲེང་མཛད་མཁན་སློབ་ཆོས། བསྟན་པ་ཡུན་དུ་སྐྱོང་བ་བསྟན་འཛིན་གཙོ། འདི་རྣམས་བོད་ལ་བཀའ་དྲིན་འགྲན་ཟླ་བྲལ། ཞེས་གསུངས་པ་ལྟར་དུ། སྔ་འགྱུར་བ་རྣམས་ཀྱི་ཉམས་ལེན་གྱི་གཙོ་བོ་དེ་ད་རང་རྒྱུད་བཀའ་མ་དང་ཁྱད་པར་དུ་སློབ་དཔོན་པདྨ་འབྱུང་གནས་ཀྱི་གཏེར་དུ་རེ་ཞིང་། ཕྱིས་ཀྱི་སྤྲུལ་པའི་གཏེར་སྟོན་བརྒྱ་རྩ་དང་གཏེར་ཕྲན་སྟོང་རྩ་རྣམས་ཀྱིས་གདན་དྲངས་པའི་ཟབ་ཆོས་བླ་རྫོགས་ཐུགས་གསུམ་སོགས་ད་ཉེ་བརྒྱུད་གཏེར་མའི་ཆོས་སྐོར་དང་། དེ་ག་ནང་བཞིན་ད་སྤྲུལ་པའི་སྐྱེས་མཆོག་རྣམས་ཀྱི་དག་སྣང་ལས་བྱུང་བའི་ཟབ་མོ་དག་སྣང་གི་ཆོས་སྐོར་རྣམས་ལ་ཉམས་ལེན་གཙོ་བོར་མཛད་པ་ཡིན་པ་རེད། ད་རིག་འཛིན་འཇིགས་མེད་གླིང་པས་ཡང་ན་རང་ལུགས་རྙིང་མ་རྒྱུད་འབུམ་དང་། མདོ་རྒྱུད་སེམས་གསུམ་བཀའ་མའི་རྒྱུན། སྙིང་ཐིག་ཡབ་བཞི་སྒྲུབ་སྡེ་བརྒྱད། མཛོད་བདུན་ལ་སོགས་དབང་ལུང་རྒྱུན། ཡོད་ན་སྔ་འགྱུར་བསྟན་པ་ཡོད། ཞེས་གསུངས་ཡོད། དེ་ལྟར་སྔ་འགྱུར་རྙིང་མ་དང་ཕྱི་འགྱུར་གསར་མ་ཞེས་པ་འདི་རྒྱ་ཆོས་བོད་ལ་འགྱུར་ཚུལ་གྱི་སྒོ་ནས་དེ་ད་ཁྱད་པར་དུ་ཕྱེ་བ་རེད། གསང་ཆེན་སྔ་འགྱུར་བ་དེ་ཕྱི་འགྱུར་ལ་ལྟོས་ན་ཆེ་བ་དྲུག་གིས་འཕགས་པ་ཡིན་ཞེས་རོང་ཟོམ་མ་ཧཱ་པཎྜི་ཏས་གསུངས་ཡོད། མདོར་ན་ཉན་ཐོས་བྱེ་བྲག་སྨྲ་བ་ནས་འོད་གསལ་རྫོགས་པ་ཆེན་པོའི་བར་གྱི་ཐེག་པ་རིམ་པ་དགུའི་ལྟ་བའི་འཛིན་མཚམས། སྒོམ་པའི་སྐྱོང་ཐབས། མན་ངག་གི་གནད་གསང་། མཐར་ཐུག་འབྲས་བུ་ཐོབ་ཚུལ་དང་བཅས་པ་ཚང་ལ་མ་ནོར་བ་ཡིན་པ་ནི་ཀུན་མཁྱེན་མི་ཕམ་རྒྱ་མཚོའི་ཞལ་ནས། ཐུན་མོང་ཐུན་མིན་གཞུང་ཀུན་རང་དབང་གིས། མ་ནོར་བསྒྱུར་ཞིང་གཏན་ལ་ཕབ་པ་ཡིས། གངས་ལྗོངས་སྣང་བའི་སྒོ་ཆེན་ཐོག་མར་ཕྱེས། མཚོ་སྐྱེས་རྒྱལ་བའི་བསྟན་པ་ཞེས་གསུངས་པ་ལྟ་བུ་རེད། རྒྱལ་བའི་བཀའ་འཁོར་ལོ་བར་ཐ། དེ་ནི་འཕགས་པ་ཀླུ་སྒྲུབ་དང་ཐོགས་མེད་ཀྱི་དགོངས་འགྲེལ། རྒྱུ་མཚན་ཉིད་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པ་བཅས་ཐམས་ཅད་འགལ་མེད་སྣ་གཅིག་ཏུ་བསྒྲུབས་ཏེ། རྫོགས་པ་ཆེན་པོའི་གྲུབ་མཐའི་བར་གསང་བར་ངེས་ཤེས་ཐེ་ཚོམ་དང་བྲལ་བའི་སྒོ་ནས་གཏན་ལ་འབེབས་ཀྱི་ཡོད་པ་རེད། ལམ་ཉམས་སུ་ལེན་ཚུལ་གྱི་སྒོ་ནས་བསམ་བློ་བཏང་བ་ཡིན་ན། སོར་བྱང་སྔགས་གསུམ་གྱི་སྡོམ་པ་གསུམ་པོ་གང་ཟག་གཅིག་གི་རྒྱུད་ལ་འགལ་མེད་སྣ་གཅིག་ཏུ་ཉམས་སུ་བླངས། མ་གི་བྱེ་བྲག་སྨྲ་བའི་གཞུང་ནས་གསུངས་པའི་ངེས་འབྱུང་ནས་བཟུང་སྟེ། ཡ་གི་རྫོགས་པ་ཆེན་པོ་ཁྲེགས་ཆོད་དང་ཐོད་རྒལ་གྱི་བར་གྱི་ཉམས་ལེན་གྱི་གནད་ཐམས་ཅད། མཉམ་བཞག་ཐུན་གཅིག་གི་ནང་དུ་དོན་གྱིས་འདུས་པར་བྱས་ནས་ཉམས་ལེན་མཛད་ཀྱི་ཡོད་རེད། དེ་ནི་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱིས་རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ་དང་། རིག་འཛིན་འཇིགས་མེད་གླིང་པ་ཡོན་ཏན་རིན་པོ་ཆེའི་མཛོད་སོགས་མདོ་སྔགས་བསྟན་པ་ཡོངས་རྫོགས་ཀྱི་སྒོམ་རིམ་དག་ལས་རྒྱ་ཆེར་གསུངས་ཡོད། དེ་ནི་འཇམ་མགོན་མི་ཕམ་རིན་པོ་ཆེ་ཡང་ནི། མ་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་གཉིས། ཟུང་འབྲེལ་བརྒྱུད་པའི་བཀའ་བགྲོས་ཕྱག་རྒྱས་བཏབ། མཚོ་སྐྱེས་རྒྱལ་བའི་བསྟན་པ་ཞེས་ཟེར་བ་དང་། དེ་ག་ནང་བཞིན་མདོ་དང་སྔགས་ཀྱི་ལམ་བཟང་ཟུང་དུ་འབྲེལ། མཚོ་སྐྱེས་རྒྱལ་བའི་བསྟན་པ་ཞེས་གསུངས་པ་ལྟ་བུ་ཡིན། ད་དུས་ཀྱི་དམར་ཆེན་འདི་ལ་ཡང་བསམ་བློ་བཏང་ན། རྫོགས་པ་ཆེན་པོ་རྒྱུད་ལས་གསུངས་པའི་དྲོད་རྟགས་རྣམས་ལེགས་པར་ཚང་བ། རྣལ་འབྱོར་གྱི་དབང་ཕྱུག་མང་པོ། དེ་ཡང་ནི་ད་སྦོམ་བཤད་ཙམ་ཁ་བཤད་ཙམ་མ་ཡིན་པའི་དངོས་སུ་མིག་གིས་མཐོང་རྒྱུ་ཡོད་པ་དང་། ལག་པས་བཟུང་དུ་ཡོད་པ་འདི་ནི་སྔ་འགྱུར་གྱི་རྟོགས་པའི་བསྟན་པ་རིན་པོ་ཆེ་ད་དུང་ཡང་ཡངས་པའི་ས་ཆེན་པོ་འདིའི་སྟེང་ལ་འོད་སྣང་ཁྱབ་བཞིན་པའི་འབྲས་རྟགས་ལྟ་བུ་ཆགས་འདུག། དེ་ཡང་ནི་ཟབ་མོ་ནང་གི་སྡེ་གསུམ་དགོངས་པའི་བཅུད། ཐུན་མིན་མན་ངག་གསང་བའི་ལམ་མཆོག་ནས། འཇའ་ལུས་ཆོས་སྐུར་གཤེགས་པའི་ངོ་མཚར་འབར། མཚོ་སྐྱེས་རྒྱལ་བའི་བསྟན་པ་གསུངས་པ་ལྟ་བུ་རེད། དེ་ལྟར་ཡང་དོན་གྱིས་ཡང་གྲུབ་ཡོད་པ་ཞིག་རེད། འཇམ་མགོན་མི་ཕམ་རིན་པོ་ཆེའི་ཞལ་ནས། སྙིགས་མའི་རྒུད་པ་མུན་ལྟར་འཁྲིགས་ན་ཡང་། རྒྱལ་དབང་པདྨའི་འཕྲིན་ལས་ཟླ་ལྟར་གསལ། ཞེས་གསུངས་པ་ལྟ་བུ་རེད། མདོར་ན་ད་མཁན་སློབ་ཆོས་གསུམ་དང་རོང་སློབ་རྣམ་གཉིས། ཀུན་མཁྱེན་མི་ཕམ་རིན་པོ་ཆེ་ལ་སོགས་པའི་བཀའ་དྲིན་ལ་བརྟེན་ནས་སྔ་འགྱུར་གྱི་བསྟན་པ་རིན་པོ་ཆེ་ནང་རྒྱུད་སྡེ་གསུམ་གྱིས་མཚོན་པའི་ད་ལྟ་སྒོམ་སྤྱོད་གསུམ་གང་ས་ནས་ད་གཞན་ལས་ཁྱད་དུ་འཕགས་པ་འདི་ཉིད་དེང་གི་དུས་སུ་ཡང་ད་ཡར་རྒྱས་གོང་འཕེལ་དུ་འགྲོ་བཞིན་པ་ཡིན། དེ་དག་ནི་ད་སྔ་འགྱུར་རྙིང་མའི་དེ་ནས་བྱུང་བ་མདོར་བསྡུས་སུ་ཞུས་པ་ཡིན། དེ་རིང་ད་སྐབས་སུ་བབ་པ་དེ་ད་གསང་ཆེན་རྙིང་མ་བའི་གདན་ས་ཆེན་པོ་གྲུབ་དབང་རྒྱལ་བ་རྫོགས་ཆེན་མགོན་པོའི་ལོ་རྒྱུས་ཤིག་བཤད་དགོས་པ་རེད། ད་དེ་ནི་སྤྱིར་སྔ་འགྱུར་ལ་སྔ་དར་དང་བར་དར་ཕྱི་དར་ཡང་དར་སོགས་དར་ཚུལ་སྣ་ཚོགས་ཤིག་བྱུང་ཡོད་པ་རེད། ལོ་རྒྱུས་ཐོག་ན། དེ་ལས་ད་ཕྱི་དར་གྱི་སྐབས་སུ་ད་སྟོད་ན་རྡོར་སྨིན་གཉིས་ཟེར། བར་ན་བཞེད་རྫོགས་གཉིས་ཟེར། སྨད་ན་བཀའ་དཔར་གཉིས་ཞེས་ད་གསང་ཆེན་རྙིང་མ་བའི་མ་དགོན་དྲུག་ཟེར་ན་འདྲ་དོ། གང་ལྟར་རྙིང་མའི་གདན་ས་ཆེན་པོ་དྲུག་ཏུ་གྲགས་པའི་ཡ་གྱལ་དེ་ད་གསང་ཆེན་སྔ་འགྱུར་བཤད་སྒྲུབ་བསྟན་པའི་ཆུ་མགོ། རྫོགས་ཆེན་རི་དམ་ཨོ་རྒྱན་བསམ་གཏན་ཆོས་འཁོར་གླིང་ཞེས་ད་ཡོངས་སུ་གྲགས་པ་དེ་རེད། དེ་ནི་ད་གོང་ས་ལྔ་པ་ཆེན་པོ་དང་མཁས་གྲུབ་ཀརྨ་ཆགས་མེད་སོགས་ཀྱི་དངོས་སློབ་རྫོགས་ཆེན་པདྨ་རིག་འཛིན་ཟེར་དགོས་ན་འདྲ་དོ། གྲུབ་ཐོབ་པདྨ་རིག་འཛིན་དེ་ཉིད་ནི་ད་གོང་ས་ལྔ་པ་ཆེན་པོའི་ལུང་བྱན་གྱི་ནང་ལ། ཨོ་རྒྱན་ལུང་ཟིན་པདྨའི་མཚན། རྣལ་འབྱོར་དབང་ཕྱུག་ཁྱོད་ཉིད་ཀྱིས། མདོ་ཁམས་ཉི་མ་ཤར་ཕྱོགས་སུ། རྒྱལ་དམ་རི་དམ་ར་བ་ཀར། གངས་རོང་གདན་ས་གནས་གྱུར་ཚེ། བསྟན་འགྲོ་སྤྱི་ཡི་རྒུད་པ་སོགས། མཐའ་འཁོབ་སྐྱེ་འགྲོ་ཆོས་ཀྱིས་འདུལ། ཞེས་གསུངས་པའི་ལུང་བྱང་ལྟར་དུ། ཕྱི་ལོ་1685གི་ལོ་ལ་ད་རྫོགས་ཆེན་དགོན་པ་དེ་ཕྱག་བཏབ་འདུག། དེ་ལ་སློབ་མའི་གཙོ་བོ་ཉི་ཟླ་སྐར་གསུམ་ཟེར་ད་ནི་ད། ཉི་མ་ལྟ་བུའི་སློབ་མ་དེ་གཏེར་ཆེན་ཉི་མ་གྲགས་པ། ཟླ་བ་ལྟ་བུའི་སློབ་མ་དེ་དཔོན་སློབ་ནམ་མཁའ་འོད་ཟེར། དེ་ནས་ཐོ་རངས་སྐར་ཆེན་ལྟ་བུའི་སློབ་མ་དེ་ཞྭ་ལམ་པ་རབ་འབྱམས་ཟེར་ད་ནི་ད་ཐུགས་སྲས་ཆེན་པོ་གསུམ་ད་གཙོས་པའི་ནི་རིམ་པས་དགེ་འདུན་གྱི་འདུས་པ་1500ས་སྒྲུབ་པའི་རྒྱལ་མཚན་བཙུགས། དེ་དུས་ནས་ད་བསྟན་པའི་རྙིང་མའི་བསྟན་པ་རིན་པོ་ཆེ་ཧ་ཅང་དུ་དར་ཁྱབ་ཆེན་པོ་བྱུང་འདུག། དེ་ནས་ད་ལྟའི་བར་དུ་ད་གྲུབ་དབང་རྒྱལ་བ་རྫོགས་ཆེན་ཡིད་བཞིན་ནོར་བུ་གྲུབ་ཐོབ་པདྨ་རིག་འཛིན་གྱི་སྐུ་ཕྲེང་ལ་བསམ་བློ་བཏང་བ་ཡིན་ན། དེ་ད་ལྟའི་བར་དུ་སྐུ་ཕྲེང་བདུན་དང་། དེ་ནས་ད་མཆོག་སྤྲུལ་པདྨ་སྐལ་བཟང་གི་བར་གྱི་བསྟན་བདག་རིམ་བྱོན་རྣམ་པ། གཞན་མཁན་རབས་གསེར་རིའི་ཕྲེང་བ་ད་མང་དག་ཅིག་གིས་ད་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་བྱེ་བྲག་སྔ་འགྱུར་རྙིང་མ། ཡང་སྒོས་རང་ལུགས་གྲུབ་དབང་རྒྱལ་བ་རྫོགས་ཆེན་པའི་བསྟན་པ་རིན་པོ་ཆེ་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་དར་ཞིང་རྒྱས་པར་ད་བྱས་ཡོད་པ་རེད། དེ་ཡང་ནི་བུ་དགོན་གྱི་དབང་དུ་བྱས་ན་ཡང་ནི་བརྒྱ་ཕྲག་མང་པོ་འཛམ་གླིང་ཤར་ནུབ་ཀྱིས་མཚོན་པའི་ཡངས་པའི་ས་ཆེན་པོ་འདིའི་སྒང་ལ་ཁྱབ་པར་གྱུར་ཡོད་པ་ལྟ་བུ་ཅིག་རེད། ད་ཡིན་ན་གཙོ་བོ་དེ་ད་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ལྟར་དུ་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཅན། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ནའོ། ཞེས་གསུངས་པ་ལྟར་དུ་དེ་ད་བཤད་པ་དང་རྟོགས་པའི་ཆོས་ལ་སྒོམ་སྒྲུབ་བྱེད་སའི་སྒྲུབ་པའི་གནས་གལ་ཆེན་པོ་ཡིན་པ་ལྟར་དུ། ད་སྒྲུབ་གནས་ལ་བསམ་བློ་བཏང་ན་ཡང་ན་རྫོགས་ཆེན་ཡིད་བཞིན་ནོར་བུའི་སྐུ་ཕྲེང་གསུམ་པ་ངེས་དོན་བསྟན་འཛིན་བཟང་པོའི་སྐུ་དུས་སུ་ནས་ད་སྟོད་ན་སྒྲུབ་སྡེ་13ཞེས་ཡང་ན་ད་སྒྲུབ་སྡེ་ཁང་སྒྲུབ་སྡེ་ཡང་ན་ཧ་ཅང་མང་པོ་ཅིག་དེའི་སྐབས་ནས་བཙུགས་ཚར་འདུག། རིམ་པས་སྒྲུབ་སྡེ་ཡང་ན་མང་པོ་གསར་འཛུགས་གནང་ནས་དེ་ནས་འཇའ་ལུས་གྲུབ་པ་སོགས་མཁས་གྲུབ་དམ་པ་ཧ་ཅང་མང་པོ་ཅིག་ཏུ་ནི་བྱུང་། དེ་བཞིན་དུ་ནི་ད་འཆད་ཉན་གྱི་རིམ་པ་ལ་བསམ་བློ་བཏང་ན་རྒྱལ་བའི་ལུང་གི་ཆོས་ལ་འཆད་ཉན་བྱེད་ས་དུ་ད་བཤད་གྲྭ་ཤུ་རུ་སང་བ་དེ་གསར་འཛུགས་གནང་རེད། ད་བཤད་གྲྭ་ཤུ་རུ་སང་བ་ལ་བསམ་བློ་བཏང་བ་ཡིན་ན་གསང་ཆེན་སྔ་འགྱུར་རྙིང་མ་བའི་བཤད་གྲྭ་ཆེས་ཐོག་མ་དེ་ཆགས་འདུག། དེ་འདི་བཤད་གྲྭ་ཤུ་རུ་སང་བ་འདི་ནི་ཕྱི་ལོ་ལ་བསམ་བློ་བཏང་བ་ཡིན་ན་ནི་1848གི་ལོ་ལ་དེ་ནས་རྫོགས་ཆེན་ཡིད་བཞིན་ནོར་བུ་སྐུ་ཕྲེང་བཞི་པ་མི་འགྱུར་ནམ་མཁའ་རྡོ་རྗེ་དང་། རྒྱལ་སྲས་གཞན་ཕན་མཐའ་ཡས་རྣམ་པ་གཉིས་ནས་ད་སྔོན་གྱི་ཐུགས་བསྐྱེད་དང་སྨོན་ལམ་བཟང་པོ་དུས་སུ་སྨིན་ནས་དེ་བཤད་གྲྭ་ཤུ་རུ་སང་བ་དང་པོ་གསར་བཞེངས་གནང་། སྐབས་དེ་དུས་ཡང་ན་རིག་འཛིན་ཤུ་རུ་སང་ཡང་ན་རྫུ་འཕྲུལ་གྱིས་ནམ་མཁའ་ནས་བྱོན་ནས། ཨ་ནི་དེ་བྲག་ལ་སྐུ་རྗེས་བཞག་པ་ལ་སོགས་པ་དེ་ལྟར་ད་མདོར་ན་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་དེ་ལྟར་དུ་ནི་ད་ཧ་ཅང་གི་བྱིན་རླབས་ཆེན་པོ་ཆགས། དེ་ནས་སྐབས་ལ་མིང་ལ་ཡང་ནི་དེ་ཤུ་རུ་སང་ཞེས་དེ་ལྟར་དུ་མིང་དེ་གསོལ་འདུག། སྐབས་དེར་ཡིན་ན་གཉུག་མར་གནས་པའི་དགེ་འདུན་པ་ལ་ཞལ་གྲངས་50་ལྷག་བཞུགས་ཡོད་ས་རེད། དེའི་སྐབས་ན་ཡང་ན་ད་གཙུག་ལག་ཁང་དང་གྲྭ་ཤག་དང་བཅས་པ་ཡང་ན་ད་རྣམ་པ་གཉིས་ཀྱིས་གསར་སྐྲུན་གནང་། དེ་ནས་རིམ་པས་ད་གཞུང་ཆེན་13་སོགས་མདོ་སྔགས་རིག་གནས་དང་བཅས་པ་ལ་འཆད་ཉན་ཐོས་བསམ་གྱིས་གཏན་ལ་ཕབ་ནས། ད་རྒྱལ་བསྟན་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་དེ་བཤད་དང་སྒྲུབ་པས་སྤེལ་བའི་སྲོལ་གསར་དུ་བཏོད་པ་མ་ཟད། སྨད་མདོ་ཁམས་ཕྱོགས་སུ་ཡང་ན་ད་མཉམ་མེད་ཤཱཀྱ་སེང་གེའི་རིང་ལུགས་གོ། དེ་ཡང་ན་འདུལ་བ་གཞི་གསུམ་གྱི་ཕྱག་བཞེས་གཙང་མའི་སྒོ་འཕར་ཡང་ཐོག་མར་ཕྱེ་འདུག་ཟེར་ན་ཡང་ད་མ་ཆོག་པ་མེད་ཀྱི་ལྟ་བུ་ཆགས་འདུག། ད་བཤད་གྲྭ་ཤུ་རུ་སང་དེའི་ནང་ནས་བསྟན་འཛིན་གྱི་སྐྱེས་བུ་ལ་བསམ་བློ་བཏང་ན་ཡང་ན་ད་རྫ་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ། པོ་ཏི་བསྟན་པའི་ཉི་མ། མཁན་ཆེན་གཞན་དགའ། འཇུ་མི་ཕམ་ཕྱོགས་ལས་རྣམ་རྒྱལ། ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ། མཁན་ཆེན་ཚེ་དབང་རིག་འཛིན། མི་ཉག་ཀུན་བསོད། ཨོ་རྒྱན་བསྟན་འཛིན་ནོར་བུ། མདོ་མཁྱེན་བརྩེ་སོགས་ད་གཞུང་བརྒྱ་སྨྲ་བའི་མཁས་པའི་དབང་པོ་དང་ཉམས་དང་རྟོགས་པ་ལྡན་པའི་གྲུབ་པའི་ཁྱུ་མཆོག། དེ་བཞིན་དུ་ད་སློབ་མ་ཡང་སློབ་དང་བཅས་པའི་འཛམ་གླིང་ད་ཕྱོགས་ཀྱི་མཐའ་དྲུག་ཀུན་ཏུ་ཁྱབ་པའི་མཁས་གྲུབ་ཀྱི་ཚང་ཆེན་པོ་བརྡོལ་ནས། དེ་ནས་གངས་ལྗོངས་མཁས་པའི་འབྱུང་གནས་རྫོགས་ཆེན་ཤུ་རུ་སང་ཆོས་གྲྭ་ཟེར་དང་དེ་ལྟ་བུའི་ད་མཚན་སྙན་ནི་ཧ་ཅང་གི་ནི་ད་ཡོངས་སུ་ཁྱབ་པ་ལྟ་བུ་ཅིག་རེད་འདུག། དེ་ལྟ་བུའི་མཚན་སྙན་ཡོངས་སུ་ཁྱབ་པའི་ཆོས་སྡེ་ཆེན་པོ་དེ་ད་ཤུ་རུ་སང་ཟེར་རྒྱུ་འདི་བྱུང་བ་རེད། ད་དེ་ནི་སྔ་འགྱུར་རྙིང་མ་ཙམ་དུ་མ་ཟད། དེ་ནི་ས་སྐྱ་དགེ་ལུགས་རྙིང་མ་བཀའ་བརྒྱུད་ཇོ་ནང་ལ་སོགས་པ་ད་ཆོས་བརྒྱུད་གཞན་དག་ལའང་བཤད་གྲྭ་ཤུ་རུ་སང་འདིས་ཞབས་འདེགས་རླབས་ཆེན་བཞག་ཡོད་པ་ད་གསེར་བྲིས་དང་དངུལ་བྲིས་ཀྱི་ལོ་རྒྱུས་ཁག་ན་ཡང་གསལ་བོ་ཡོད་པ་ལྟ་བུ་ཅིག་ཆགས་འདུག་ཟེར། ད་དེ་རིང་འདི་ནས་ངས་ཞུ་དགོས་པ་དེ། ད་འཕགས་ཡུལ་ཕྱེད་ཀྱི་གདན་ས་གྲུབ་དབང་རྒྱལ་བ་རྫོགས་ཆེན་དགོན་པ། ད་འདི་ཉིད་ལ་བསམ་བློ་བཏང་ན། ད་ཕྱི་ལོ་1985་གི་ལོ་ལ་ད་རྫོགས་ཆེན་ཡིད་བཞིན་ནོར་བུ་སྐུ་ཕྲེང་བདུན་པ་བསྟན་འཛིན་འཇིགས་བྲལ་ལྷུན་པོ་ཟེར་དགོས་ན་འདྲ། དེ་ཡང་ན་ད་ཁོང་གི་མཚན་གཞན་པ་ཟེར་ན་འཇིགས་མེད་བློ་གསལ་དབང་པོ། ད་ཁོང་གིས་ད་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་ད་གོང་ས་མཆོག་གི་བཀའ་དགོངས་ཇི་བཞིན་དུ་ད་དགོན་པའི་རྨང་གཞི་དེ་གསར་འཛུགས་མཛད་འདུག། མ་གཞི་ཡིན་ན་རྫོགས་ཆེན་དགོན་པ་དེ་དགོན་པ་བཏབ་ས་གི་ད་ས་གནས་དེ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེའི་བཀའ་དགོངས་ལྟར་ཡིན་ན་དེ་ནས་ད་འབྲས་ལྗོངས་ད་ཨོ་རྒྱན་ཆེན་པོ་གནས་ཁྱད་པར་ཅན་རེད། ཨོ་དེ་ལ་ཡང་ན་ད་ཅིག་ས་ཆ་ཚོ་ཚང་མ་དེ་འདྲ་གོ་སྒྲིག་བྱས་པ་དེ་ལྟ་བུ་ཅིག་རེད་འདུག། དེ་ག་ནང་བཞིན་ད་ལྡེ་ར་ལྡུན་གླིང་ཚང་གཞིས་ཆགས་ཀྱི་ཡང་ན་ས་ཆ་ཚོ་ཚང་མ་གྲ་སྒྲིག་བྱས་ཡོད་པ་དེ་འདྲ་བའི་ཅིག་གནས་སྟངས་ཅིག་ཆགས་འདུག། ད་ཡིན་ན་ཡང་ད་གོང་ས་མཆོག་གི་བཀའ་དང་དགོངས་པ་ཇི་བཞིན་དུ་ནི། དེ་ད་ཕྱི་ལོ་1992་ཀྱི་ལོ་ལ་དེ་རྫོགས་ཆེན་དགོན་པ་འདི་རྟེན་དང་བརྟེན་པ་ཐམས་ཅད་ལེགས་གྲུབ་བྱུང་། དེ་ནས་དེའི་སྐབས་ལ་གོང་ས་མཆོག་ཆེད་དུ་གདན་ཞུས་ཀྱིས་དེ་ནས་སྒོ་འབྱེད་རབ་གནས་ཀྱི་མཛད་སྒོ་བསྐྱངས། སྐབས་དེ་དེ་ཡང་ཁྱད་པར་དུ་ཡང་ན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསང་བ་དག་སྣང་85འི་དབང་ཁྲིད་དང་། རྫོགས་པ་ཆེན་པོ་ངལ་གསོ་སྐོར་གསུམ་སོགས་དམ་པ་ཆོས་ཀྱི་དགའ་སྟོན་མང་པོ་ཟིག་གནང་། དེ་བཞིན་ནི་རིམ་པ་བཞིན་དུ་ནི་ད་རྒྱལ་དབང་ཀརྨ་པ། ས་སྐྱ་གོང་མ། གྲུབ་དབང་པད་ནོར་རིན་པོ་ཆེ། མཁན་ཆེན་པད་མ་ཚེ་དབང་། དེ་ནས་མཆོག་སྤྲུལ་པད་མ་སྐལ་བཟང་ལ་སོགས་པ་མཁས་གྲུབ་མང་པོ་ཞབས་ཀྱིས་བཅགས་བྱིན་གྱིས་བརླབས་པའི་དེ་གནས་ཁྱད་པར་ཅན་ཅིག་ཆགས་བསྡད་འདུག། ད་དེ་ནས་ད་དགོན་པ་ཅིག་ཡིན་དུས་དེ་ནས་ད་བཤད་སྒྲུབ་ལས་གསུམ་གྱི་ད་མཛད་པ་དེ་བསྐྱང་དགོས་ཡོད་དེ། དེ་ནས་དགོན་པ་འདི་ལ་ཡང་ནི་ད་བཤད་གྲྭ་ཤུ་རུ་སང་ཐོས་བསམ་ནོར་བུའི་གླིང་འདི་ཡང་ནི་དེ་གསར་འཛུགས་གནང་། དེ་ཡང་ནི་ད་མདོ་སྔགས་རིག་གཞུང་དང་བཅས་པ་ལ་འཆད་ཉན་གྱི་སྲོལ་བཙུགས། དེ་ཡང་ནི་ད་ལོ་དགུའི་འཆད་ཉན་གྱི་སློབ་ཚན་ཡང་ནི་ཕྱོགས་བསྒྲིགས་བྱས། དེ་ནི་ད་སློབ་ཚན་ལ་བསམ་བློ་བཏང་ན་ད་སྤྱིར་བཏང་གི་སྔ་འགྱུར་རྙིང་མ་བ་གཞན་དག་གི་སློབ་ཚན་ལྟར་དུ་དོན་དག་གི་སྒང་ནས་ད་གཅིག་པ་ལྟ་བུ་ཟིག་ཡིན་ན་ཡང་རྣམ་པ་མི་འདྲ་ས་དེ་སུ་ཁྱད་པར་ཡོད། དེ་ཡང་ནི་ད་ལོ་རིམ་དང་པོ་ཡིན་ན་ད་བློ་སྦྱོང་གི་ཆོས་སྐོར་ཡིན། ད་གྲྭ་བ་བླ་མ་ཅིག་འདི་དང་པོ་གི་དེ་ཅིག་བག་ཆགས་བཞག་ས་འདྲ་བོ་ཟེར་དགོས་ན་འདྲ། དེ་ཧ་ཅང་གི་གལ་ཆེན་པོ་ཡིན། དེ་ད་བློ་སྦྱོང་གི་ཆོས་སྐོར་དེ་དང་པོ་བཞག་ཡོད་རེད། ལོ་གཅིག་གི་ནང་ལ་དེ་ཡང་ནི་ཀུན་བཟང་བླ་མའི་ཞལ་ལུང་དང་སྤྱོད་འཇུག་དང་རྒྱལ་སྲས་ལག་ལེན། ད་བཤེས་སྤྲིང་ལ་སོགས་པ་མདོར་ན་བློ་སྦྱོང་གི་ཆོས་སྐོར་ཁག་དག་དེ་གལ་ཆེན་པོ་བཞག་ནས་ལོ་གཅིག་གི་ནང་ལ་ད་བློ་སྦྱོང་གི་ཆོས་སྐོར་དུ་འགྲོ་གི་ཡོད་རེད། དེ་ནས་ད་ལོ་རིམ་གཉིས་པ་དང་གསུམ་པ་དེ་ད་ང་ཚོ་བོད་ཀྱི་དེ་ནས་ད་རིག་གཞུང་ད་ཅིག་ངོས་འཛིན་རྒྱུ་དེ་ནི་ད་བཅུ་ཕྲག་རིག་གནས་ཟེར། ད་ནི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་གི་ཡོད་རེད། ད་དེ་ཡིན་དུས་ལོ་རིམ་གཉིས་པ་དང་གསུམ་པའི་ནང་ལ་ད་ བཅུ་ཕྲག་རིག་གཞུང་དུ་ཆ་ཚང་བ་ཞིག་ཏུ་འགྲོ་དགོས་ཡ་གལ་ཆེན་པོ་མཐོང་ནས་ལོ་རིམ་གཉིས་པ་དང་གསུམ་པ་ཡང་རིག་གནས་འཛིན་གྲྭ་གོང་འོག་ཟེར་དེ་ལྟར་དུ་སློབ་ཚན་འདི་བསྒྲིགས་ཡོད། དེ་ཡིན་དུས་ད་ལོ་རིམ་གཉིས་པ་རིག་གནས་འཛིན་གྲྭ་ལ་བསམ་བློ་བཏང་ན། འཛིན་གྲྭ་འོག་མ་ལ་བསམ་བློ་བཏང་ན། དེ་སུམ་རྟགས་དག་གསུམ་དང་སྒྲ་དང་མངོན་བརྗོད། དབྱིན་ཇི། འོ་ད་གཙོ་བོ་དེ་དག་གི་ད་སློབ་ཚན་འདི་བསྒྲིགས་བཞག་ཡོད་རེད། ད་ལོ་རིམ་གསུམ་པ་ལ་བསམ་བློ་བཏང་ན་རིག་གནས་འཛིན་གྲྭ་གོང་མ་ཟེར་དེ་ལ་ད་སྙན་ངག་དང་སྐར་རྩིས་དང་ནག་རྩིས་དང་ད་ཆོས་འབྱུང་ལ་སོགས་པ་ད་དེ་ལྟ་བུའི་ད་རིག་གནས་ཀྱི་སྐོར་དེ་ད་གཉིས་པ་གསུམ་པའི་ནང་ལ་རིག་གནས་ད་ཆ་ཚང་བ་ཅིག་འགྲོ་ཡོད་པ། དེའི་སློབ་ཚན་དེ་བསྒྲིགས་བཞག་ཡོད། ད་ལོ་རིམ་བཞི་པ་ཡིན་ན་དབུ་མའི་སྐོར་ཟེར། ད་ནི་ལོ་རིམ་བཞི་པའི་ནང་ལ་ད་ང་ཚོ་དེང་སང་ན་རིགས་གཅིག་རྐང་འཛིན་ཟེར་དགོས་ན་འདྲ་གི། ཆེད་སྦྱང་ཟེར་དགོས་ན་འདྲ། ད་ལོ་གཅིག་གི་ནང་ལ་ད་རང་ལུགས་སྔ་འགྱུར་གི་དང་འབྲེལ་ཡོད་གི་ད་དབུ་མ་རྩ་འཇུག་བཞི་གསུམ་ལ་སོགས་པའི་ད་དབུ་མའི་སྐོར་ཁོ་ན་དེ་ལོ་གཅིག་གི་ནང་འགྲོ་གི་ཡོད་རེད། དེ་ནས་ད་ལོ་རིམ་ལྔ་པ་ཡང་དེ་བཞིན་དུ་རེད། ཚད་མ། ལོ་གཅིག་གི་ནང་ལ་ཚད་མ་དང་། དེ་ནས་ལོ་རིམ་དྲུག་པ་དང་མངོན་པའི་སྐོར། ལོ་རིམ་བདུན་པ་དེ་ཕར་ཕྱིན་གྱི་སྐོར། ལོ་རིམ་བརྒྱད་པ་དེ་འདུལ་བའི་སྐོར། ལོ་རིམ་དགུ་པ་དེ་ད་སྔགས་རྒྱུད་སྡེ་གོང་འོག་གི་སྐོར་རེད། མདོར་ན་གཞུང་ཆེན་13་གཙོ་འདོན་གྱི་མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་བའི་ད་སློབ་ཚན་འདི་ལོ་དགུ་གི་ནང་ལ་དེ་འགྲོ་ཐུབ་པ་ཅིག་ད་གཏན་འབེབས་བྱས་བཞག་ཡོད། ད་འཛིན་གྲྭ་མཐར་ཕྱིན་པའི་སྐབས་ལ་ལག་ཁྱེར་ཅིག་སྤྲད་ཀྱི་ཡོད་རེད། སྤྱིར་བཏང་གི་མ་གཞི་རྫོགས་ཆེན་རང་ལུགས་ལ་བསམ་བློ་བཏང་ན་ཡིན་ན། ད་སྐྱོར་དཔོན་ཟེར་རྒྱུ། མཁན་ཆུང་། མཁན་ཆུང་ཁྲི་པ། གཞུང་ཆེན་རབ་འབྱམས་པ། སྔགས་རབ་འབྱམས་པ། མདོ་སྔགས་རབ་འབྱམས་པ། མཁན་ཆེན་དང་མཁན་ཆེན་ཁྲི་པ། དེ་ནས་ཁྱབ་བདག་པ་སོགས་ནས་མཚན་གནས་མང་པོ་ཅིག་གི་ཡོད་འདུག་ན་ཡང་ན། ད་རེ་ཞིག་ང་ཚོ་གོང་གསལ་འཛིན་གྲྭ་ཁག་འཛིན་གྲྭ་དགུ་པོ་མཐར་ཕྱིན་པའི་གནས་སྐབས་ན་ལག་ཁྱེར་ཅིག་སྤྲད་ཀྱི་ཡོད། ད་དེ་ལ་དེང་སང་སློབ་དཔོན་ཟེར་ནས་ཡོངས་གྲགས་འདྲ་བོ་ཆགས་འགྲོ་གི་འདུག་དེ་འཛིན་གྲྭ་དགུ་པ་མཐར་ཕྱིན་ལག་ཁྱེར་སྤྲད་ནས་བཟུང་སྟེ་ད་སློབ་དཔོན་ཟེར་མིང་ཚང་མས་ཅིག་ཁོ་རང་གི་ཡང་སློབ་དཔོན་ཡིན་ཆགས་ཆགས། གཞན་པ་དག་གི་ཡང་སློབ་དཔོན་འདྲ་ཟེར་ནས་ད་དེ་འགྲོ་སྟངས་འདྲ་ཆགས་ཚར་འདུག་དེ་རྗེས་ད་ལོ་གསུམ་གི་རིང་ལ་དེ་ནས་དགེ་རྒན་བྱས་ན་འདྲ། མདོར་ན་སྤྱི་ཚོགས་ཀྱི་ཞབས་ཞུ་གང་ཐུབ་ཐུབ་ཟིག་ཞུས་པའི་རྗེས་ལ། ད་མཁས་པ་དང་བཙུན་པ་ཟེར། ད་ལྟོས་ས་ལྟོས་འཇོག་གི་སྒོ་ནས་མཁས་པ་དང་བཙུན་པ། ཁྱད་པར་དུ་ཡང་ན་མི་གཞིའི་ཀུན་སྤྱོད་ཀྱི་སྒང་གི་ད་ཡོན་ཏན་འདི་ཚང་ཡོད་ན། དེ་ནས་རིམ་པ་བཞིན་དུ་ད་མཁན་པོའི་ཕྱག་འཁྱེར་འབུལ་རྒྱུ། ད་དེ་ལག་ལེན་ག་རེ་ཟེར། ལག་འཁྱེར་སྤྲད་ཕྱོགས་དབང་དུ་བྱས་ན་དེ་ལྟར་བཞིན། ད་དུ་བཤད་སྒྲུབ་ཀྱི་བཤད་གྲྭ་གི་སྐོར་ཡིན། ད་སྒྲུབ་གྲྭ་དབང་དུ་བྱས་ན་དགོན་པའི་སྒྲུབ་གྲྭ་ལ་བསམ་བློ་བཏང་ན། ད་བསམ་གཏན་འཕེལ་རྒྱས་གླིང་ཟེར་འདི་ཕྱི་ལོ་1993་ཙམ་ནས་ད་འགོ་བཙུགས་འདུག་དེ་ཡང་ནི་ད་སྒྲུབ་ཁང་འདིའི་ནང་ལ་ད་ལོ་གསུམ་ཟླ་གསུམ་གི་ཉམས་ལེན་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཡང་གཏན་འབེབས་བྱས། དེ་ཡང་ནི་སྔོན་འགྲོ་འབུམ་གྲངས་ནས་བཟུང་སྟེ་རྩ་གསུམ་བསྙེན་པ། མདོར་ན་ལོ་གསུམ་ཟླ་གསུམ་གྱི་བཅད་རྒྱའི་རིམ་པ་ཆ་ཚང་བ་ཞིག་གི་ཡང་ཁོ་རང་ལ་ཡང་ཁྲིམས་དང་སྒྲིག་གཞི་ཆ་ཚང་བ་གཏན་འབེབས་བྱས་ནས། ད་རིམ་པ་བཞིན་དུ་ཡང་ན་སྒྲུབ་ཁང་ནས་མཐར་ཕྱིན་པའི་ཡང་ན་ད་བླ་མ་དེ་ཡང་ན་ད་རིམ་པ་བཞིན་དུ་མང་པོ་ཞིག་བྱུང་ཡོད་འདུག་དེ་རེད། ད་དེ་བཞིན་དུ་ད་གྲྭ་ཚང་ཟེར་དགོས་ན་འདྲ། དགོན་པ་རང་དུ་གྲུབ་དབང་རྒྱལ་བ་རྫོགས་ཆེན་དགོན་པའི་ད་མཐོང་བརྒྱུད་ཀྱི་ཆོ་ག་ཕྱག་ལེན་ཡིན་ན་འདྲ་དོ། ཨ་ནི་གར་ཐིག་དབྱངས་གསུམ་ཡིན་ན་འདྲ་དོ། བཅའ་རྡུང་འབུད་གསུམ་སོགས། མདོར་ན་ད་སྔ་ཕྱིའི་དགེ་རྒན་རིམ་པ་མང་པོ་ཞིག་ཏུ་ནི་ད་དགོན་པ་འདི་ལ་ཕེབས་ནས། དེ་དག་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ཡང་ད་རང་ལུགས་འདི་ཡང་ན་རང་མགོ་རང་ཐོན་ལྟ་བུ་ཞིག་གང་ལྟར་འགྲིག་བསྡད་པ་ལྟ་བུ་ཞིག་ཆགས་འདུག་ཞེས་ད་དེ་བྱས་ཡ་ཡིན། ད་གཙོ་བོ་དེ་སྤྱི་ཚོགས་རོགས་རམ་ལ་བསམ་བློ་བཏང་དགོས། དེ་ཡིན་དུས་ད་རྫོགས་ཆེན་དགོན་ཡིན་ན་འདྲ་དོ། དེ་ནི་སྐྱབས་རྗེ་རྫོགས་ཆེན་རིན་པོ་ཆེའི་ད་ཐུགས་རྗེ་དང་བྱིན་རླབས་ཀྱིས་ད་སྤྱི་ཚོགས་ལ་ཞབས་ཕྱི་མང་པོ་ཞིག་བསྒྲུབས་བཞག་ཡོད་གི། དེ་ཡིན་དུས་ད་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ལ་བསམ་བློ་བཏང་བ་ཡིན་ན་གྲོང་སྡེ་22་ཡོད། དེ་ཡིན་དུས་ད་མི་མང་ཚོགས་ཁང་ཆེན་མོ་དེ་གསར་སྐྲུན་དང་ཉམས་གསོ། གྲོང་སྡེ་སོ་སོ་ལ་སྤྱི་ཁང་གསར་རྒྱག་དང་ཉམས་གསོ། གློག་གི་མཐུན་རྐྱེན་དང་ཟམ་པ་དང་འགྲོ་ལམ་ཉམས་གསོ། དེ་བཞིན་དུ་གཞིས་ཆགས་ཀྱི་རྒན་རྒོན་རྣམས་ཀྱི་ཆེད་དུ་ཡང་ན་རྒས་གསོ་ཁང་དེ་གསར་དུ་བཙུགས་པ་དང་། གཞིས་ཆགས་རང་གི་སློབ་གྲྭ་དང་བུ་གསོ་ཁང་བཅས་ཀྱི་ད་ཕྱི་ནང་གི་ཉམས་གསོ་ཡིན་ན་འདྲ་དོ། དེ་ཐ་ན་ད་སློབ་དེབ་དང་སྒྲིག་ཆས་ཡན་ཆད་ལ་རོགས་རམ། འཕྲོད་བསྟེན་སྨན་ཁང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ཚོགས་ཁང་གསར་རྒྱག་དང་ཉམས་གསོ། གཞན་འབྱོར་མེད་ཉམ་ཐག་གི་རིགས་དང་དབང་པོ་སྐྱོན་ཅན་གྱི་རིགས། ད་ཆེས་མཐོའི་སློབ་ཕྲུག་སློབ་ཡོན་གྱི་དཀའ་ངལ་ཅན་བརྒྱ་ཕྲག་ལ་ཡང་དཔལ་འབྱོར་གྱི་རོགས་རམ་ཡང་ད་གང་ཐུབ་ཐུབ་མཛད་དེ་ལོ་རྒྱུས་དེ་འདྲ་ཡོད་པ་རེད་འདུག་དེ་ནས་ལོ་རེ་རེ་དུ་རང་ལུགས་ཀྱི་བོད་སྨན་མཁས་པ་དང་ཕྱི་ལུགས་ཆེད་མཁས་སྨན་པ་དུ་མ་ཡང་གདན་ཞུས་ཀྱིས་མང་ཚོགས་ལ་ཡང་སྨན་བཅོས་བྱེད་པ་སོགས་ད་གང་ཐུབ་ཅི་ཐུབ་ཀྱིས་ད་སྤྱི་ཚོགས་ཀྱི་ཞབས་ཕྱི་ཡང་ནི་དགོན་པ་དང་རིན་པོ་ཆེ་དེ་ལྟར་དུ་ཞུས་ཡོད་པ་དེ་ཡང་ནི་ད་རང་གཞུང་གི་ཡང་ནི་ད་དེ་ངོས་ལེན་ཡོད་པའི་ད་ཕྱག་འཁྱེར་གཟེངས་བསྟོད་ཚོ་ད་སྤྲད་ཡོད་ཀྱི་འདི་འདྲ་དེ་འདྲ་ཅིག་གནས་སྟངས་ཅིག་ཆགས་འདུག་ད་དེ་བཞིན་འདི་ནས་ད་ཆོས་བརྒྱུད་འཛིན་པའི་མཁན་སྤྲུལ་རྣམས་ཀྱིས་གྲུབ་དབང་རྒྱལ་བ་རྫོགས་ཆེན་དགོན་པའི་ཡན་ལག་ཏུ་ཡང་ནི་བལ་ཡུལ་དང་འབྲས་ལྗོངས་རྡོ་རྗེ་གླིང་ཨ་སམ་སོགས་སུ་ཡང་ནི་དགོན་པ་དང་བཤད་གྲྭ་སྒྲུབ་ཁང་སོགས་ནི་གྲངས་28་ཙམ་ཟིག་གསར་འཛུགས་བྱས་འདུག་དེ་བཞིན་ཨ་རི་དང་ཡོ་རོབ། ཨོ་སི་ཁྲུ་ལི་ཡ། མ་ལེ་ཤི་ཡ། སིང་ག་པོར། ཐེ་ཝན་སོགས་ འཛམ་གླིང་ཤར་ནུབ་ཀྱི་ས་ཁུལ་ཁག་ཏུ་ཡང་ན་ཆོས་ཚོགས་ལ་བསམ་བློ་བཏང་ན་གྲངས་ད་36་ཙམ་གསར་འཛུགས་བྱས་ཡོད། ད་དེའི་ནང་ལ་རྒྱ་ཆེ་ཆུང་ཡང་ད་སྣ་མ་སྣ་ཚོགས་རེད། དེ་དག་གཙོ་བོ་ད་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེའི་ཐུགས་བསྐྱེད་དང་། སྐྱབས་རྗེ་རྫོགས་ཆེན་ཡིད་བཞིན་ནོར་བུ་གཙོ་བྱེད་ས་ཞིག་གི་ད་རྫོགས་ཆེན་དཔོན་སློབ་རིན་པོ་ཆེ། རྫོགས་ཆེན་དགེ་མང་རིན་པོ་ཆེ། དེ་ནས་གཏེར་ཆེན་ཉི་གྲགས་རིན་པོ་ཆེ། མཁན་ཆེན་དམ་པ་རྨེ་བ་ཐུབ་བསྟན་སོགས་རྫོགས་ཆེན་ཆོས་བརྒྱུད་འཛིན་པའི་ད་མཁན་སྤྲུལ་བླ་སློབ་རྣམས་ཀྱི་ཐུགས་བསྐྱེད་ལས་ད་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཕྱོགས་དུས་གང་སར་སྤེལ་ནས་ད་རྒྱལ་བསྟན་རིན་པོ་ཆེ་ལ་སྲི་ཞུ། དེ་ག་ནང་བཞིན་མང་ཚོགས་ལ་བདེ་སྐྱིད་བསྐྲུན་གྱི་ཡོད་པ་དེ་དག་ནི་ད་གྲུབ་དབང་རྒྱལ་བ་རྫོགས་ཆེན་མགོན་པོའི་ལོ་རྒྱུས་དེ་སྙིང་བསྡུས་སུ་ཞུས་པ་ཡིན། དེ་ནས་ཐུགས་རྗེ་ཆེ། རྒྱལ་བ་ཀུན་གྱི་ཉེ་ལམ་གཅིག་པུར། རྒྱལ་བའི་ཡང་ངག་དམ་ཆོས་རྫོགས་པ་ཆེ། རྒྱལ་དབང་པདྨའི་རིང་ལུགས་སྔ་འགྱུར་བའི། རྒྱལ་བསྟན་ཕྱོགས་མཐར་རྒྱས་པའི་བཀྲ་ཤིས་ཤོག།